ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་ད་རིང་འཛམ་གླིང་གི་བསམ་གྱི་ཕྱེད་ཀ་གནས་ཚུལ་ཐོན་བསྡད་པ་གཅིག་དེ་ཆི་རེད་ཟེར་བསམ་པ་ད། ད་ལྟ་ཨི་རན་དང་ཨི་ཟི་རལ་ཨ་མི་རི་ཀ་གསུམ་དམག་འཁྲུག་འགྲོ་བཞིན་པའི་འདི་གི་ཁྲོད་ནས། ཨ་མི་རི་ཀ་གི་གྲོས་ཚོགས་གོང་མ་ནང་ལ་ད་ཌོ་ནལ་ཊམ་ཕ་གིས་དམག་འཁྲུག་དང་འབྲེལ་བའི་གི་དབང་ཆ་ཚད་འཛིན་གི་ཅིག་དམིགས་བསལ་གྱི་གྲོས་འཆར་བཏོན་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ལ་ཨ་ནི་ཅིག་ཁོ་རང་ཚོ་གི་མང་མོས་ཀྱི་འོས་བསྡུ་བྱས་ཡོད་པ་ཟེར་གི་རེད་བ། ད་དེ་འདྲ་བྱས་ནས་ནི་དེ་ནི་ཌོ་ནལ་ཊམ་ཕ་གིས་ད་མུ་མཐུད་ནས་དམག་རྒྱབ་ཆོག་ཡ་ཁོ་ལ་དབང་ཆ་ཡོད་པའི་གི་ཨ་ནི་ཅིག་ད་མང་མོས་ཀྱི་ཐག་གཅོད་ཞིག་འོས་འཕངས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་5་ལ་གནས་ཚུལ་ཐོན་པ་བཏང་བ་ཡིན་ན་གོང་ཞུས་ལྟར། ད་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་གིས་ཨི་རན་དང་མཉམ་དུ་དམག་འཁྲུག་དང་འབྲེལ་བའི་ཐོག་ནས། ཨ་ནི་ཁོ་རང་གི་དབང་ཆ་ལ་ཚད་འཛིན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གྲོས་འཆར་ཅིག་བཏོན་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་ད་དེ་འདྲ་ཡིན་ན་གཙོ་བོ་སྟོན་མཁན་དེ་ཨ་མི་རི་ཀ་ནང་ལོགས་ད་གྲོས་ཚོགས་ནང་ལོགས་ལ་འཐུས་མི་གཙོ་བོ་ཤོག་ཁག་ན་གཉིས་ཡོད་དེ་བ། དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཟེར་དེ་བཤད་ནས་དུས་དེ་ནང་ལོགས་ནས་དམངས་གཙོ་ཚོགས་པ་གི་འཐུས་མི་ཚོ་ཡིན་པ་ཟེར་གི་རེད་བ། གཙོ་བོ་དེ་དེ་འདྲ་ཅིག་ཆགས་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་བཤད་སྲོལ་བྱས་པ་ཡིན་ན་ཁ་རྩང་དེའི་འོས་བསྡུ་དེ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་དེ་འདྲ་ཡིན་ན་ཨ་མི་རི་ཀ་ལ་གི་གྲོས་ཚོགས་གོང་གཉིས་ནང་ལོགས་ནས་ནི་གོང་མ་ཡོངས་གྲགས་ཐོག་ནས་བཤད་བསྡད་པའི་གི་སེ་ནེ་ཊི་ལོ་ཡང་འདིའི་ནང་ལོགས་ནས་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ད་དེའི་ནང་ལོགས་ལ་ཆོས་དང་ཨ་ནི་ཅིག་འཐུས་མི་100་ཡོད་པ། མངའ་སྡེ་རེ་རེ་ནང་མི་གཉིས་གཉིས་བྱས་དུས་མངའ་སྡེ་50་ཐམ་པ་བྱས་དེ་ནི་འཐུས་མི་100་ཐམ་པ་ཡོད་པ་ཟེར་གི་རེད་བ། འོ་ཁོང་ཚོ་གིས་ནི་འོས་དེ་འཕངས་ཡོད་པ། ད་དེ་འདྲ་ཡིན་ན་ཨ་མི་རི་ཀ་ནང་ལོགས་ནས་གྲོས་ཚོགས་ཀྱི་ད་གོང་གཉིས་ནང་ལོགས་ནས་གཙོ་བོ་དབང་ཆ་དང་གལ་ཆེ་ལུགས་བཤད་པ་ཡིན་ན་གཙོ་བོ་གཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་རེད་བསྡད་པ་རེད། དེ་ཡིན་ཙང་མ་ད་དེའི་ནང་ལོགས་ནས་ནི་མང་མོས་འོས་བསྡུ་བྱས་པའི་སྐབས་སུ་ལས་གོང་དུ་ཞུས་པ་ནང་བཞིན་གྱི་ཌོ་ནལ་ཊམ་ཕ་གི་དམག་འཁྲུག་དང་འབྲེལ་བའི་གི་ཁོ་རང་ལ་ཨ་ནི་ཅིག་དབང་ཆ་ཚད་འཛིན་དགོས་ཀྱི་ཟེར་ཡ་ཅིག་རེད་བ། ད་ད་ལྟ་ཁོ་རང་གི་བཤད་སྟངས་དེ་རྦད་དེ་ཁོ་རང་དབང་ཆ་རྩ་ཁྲིམས་ནང་ལ་བཀོད་པ་ནང་བཞིན་གྱི་མེད་པ། ཨ་ནི་ཅིག་ཡང་རྩ་ཁྲིམས་བརྒལ་ནས་ཁོ་རང་གི་དབང་ཆ་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ། དེ་ཡིན་ཙང་མ་དེ་ལ་ངེས་པར་དུ་ཨ་མི་རི་ཀ་གྲོས་ཚོགས་ངོས་ནས་ཨ་ནི་ཅིག་ཆོག་མཆན་མ་ཐོབ་པ་ཡིན་ན་ཁོ་རང་ཁོ་རང་གི་ཐོག་ནས་དམག་འཁྲུག་རྒྱག་རྒྱུ་ལས་དབང་ཆ་ལོངས་སྤྱོད་མི་ཆོག་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་གི་ད་གྲོས་འཆར་བཏོན་ཡོད་པའི་དེ་འདྲའི་གནས་ཚུལ་རེད་དེ་ཤག་ད་དེ་ལ་ཨ་ནི་ཅིག་འོས་བླུགས་འོང་དུས་གྲོས་ཚོགས་གོང་མ་ནང་ལོགས་མི་100་ནང་ལོགས་ད་མི་52་གིས་ཌོ་ནལ་ཊམ་ཕ་གི་དབང་ཆ་དེ་དམག་འཁྲུག་དང་འབྲེལ་བའི་ཁོ་རང་གི་དབང་ཆ་དེ་མུ་མཐུད་ནས་བྱེད་ཆོག་ཡ། དེ་ལ་འོས་བླུགས་ཡོད་པ་དང་མི་48་ཙམ་གིས་ཨ་ནི་ཅིག་ཁོ་གི་དབང་ཆ་དེ་ལོག་སྤྱོད་ཡིན་པ། མུ་མཐུད་ནས་དམག་རྒྱབ་ཡ་ལ་དབང་ཆ་དེ་ཚད་འཛིན་དགོས་རྒྱུ་དེ་འདྲ་ཟེར་ནས་འོས་བླུགས་ནས་མཐའ་མ་དེ་ལ་ད་འོས་འཕངས་འོང་དུས་གྲངས་ཀ་མང་ཉུང་གི་ཐོག་ནས་ཨ་ནི་ཁོ་རང་གི་ད་མུ་མཐུད་ནས་ཨི་རན་གི་ཐོག་ལ་དམག་རྒྱབ་རྒྱུ་གི་དབང་ཆ་བེད་སྤྱོད་གཏོང་ཆོག་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་བྱུང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙང་མ་ད་འོས་འཕེན་པའི་ནང་ལོགས་ནས་བལྟས་པ་ཡིན་ན་ཨ་ནི་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཡིན་ན་ཨ་ནི་ཁོ་རང་གི་ཚོགས་པ་ཡིན་བསྡད་པའི་གི་སྤྱི་མཐུན་ཚོགས་པ་གི་ད་འཐུས་མི་དེ་ཚོ་བྱས། དེའི་སྒང་ལ་ད་དམངས་གཙོ་ཚོགས་པ་གི་འཐུས་མི་འགའ་སོང་ཡོད་པ། ཨ་ནི་ཁོ་ལ་ཁ་གཏད་བཅག་བསྡད་མཁན་དེ་ཚོ་ཡིན་ན་ཨ་ནི་ཆི་ཟེར་གི་རེད་བ། ཅིག་ཨ་མི་རི་ཀ་གི་ད་སྲིད་དོན་ཚོགས་པ་གཞན་པ་དམངས་གཙོ་ཚོགས་པ་དེ་ཡིན་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ལྟ་འོང་དུས་ཨ་ནི་ཡིན་ཅིག་སྲིད་དོན་གྱི་ཚོགས་པ་གཉིས་བར་ལ་འགལ་ཟླ་ཆེན་པོ་འདྲ་ཅིག་འགྲོ་བསྡད་པ་རེད་མ་གཏོགས་པའི་དངོས་ཡོད་གནས་སྟངས་ལ་དེ་ཙམ་ཅིག་ལྟ་གི་ཡོད་ན་བསམ་བསམ་གི་གང་ལྟར་དེ་འདྲ་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་མཐའ་མ་དེ་ལ་ད་ཁོ་རང་རྒྱལ་ཁ་ཐོབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ནི་རྙོག་གླེང་ཆགས་རྒྱུ་འདྲ་དེ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་ཨ་མི་རི་ཀ་གི་རྩ་ཁྲིམས་ནང་ལོགས་བལྟས་པ་ཡིན་ན་རྩ་ཁྲིམས་དོན་ཚན་གཉིས་པ་ནང་ལོགས་ལ་བཀོད་ཡོད་འཇོག་དེ་ཆི་རེད་ཟེར་དུས་ཙམ་པ། ཨ་མི་རི་ཀ་སྲིད་འཛིན་དེ་འདྲ་ཡིན་ན་ཁོ་རང་ཚོ་གི་དམག་གི་སྤྱི་ཡོངས་ཀྱི་ད་གཙོ་འཛིན་ཟེར་ཡ་ཅིག་རེད། Commander in Chief ལབ་ཡ་འདི་ཡིན་པ་ཅིག་བཀོད་ཡོད་པ་དེ་འདྲ་ཅིག་བཤད་གི་འདུག་ཡིན་པས་ནི་གཞན་པ་གཅིག་ག་རེ་བཀོད་ཡོད་རེད་ཟེར་ཙམ་པ། ད་དམག་འཁྲུག་དེ་འདྲ་རྒྱག་ཡོང་དུས་འདི་ལ་ཨ་ནི་ཅིག་དམག་འཁྲུག་རྒྱག་རྒྱུ་གི་ད་དབང་ཆ་ཅིག་ཡོད་རེད་བ། ཨོ་ཐོ་རི་ཊི་ལབ་ཡ་འདི་འདྲ་ཡིན་ན་གཙོ་བོ་དེ་ཨ་མི་རི་ཀ་གི་གྲོས་ཚོགས་ཀོང་གྷི་རེ་སི་ལབ་ཡ་འདི་གི་བརྒྱུད་ནས་ཁོ་ལ་ཆོག་མཆན་སྤྲད་རྒྱུ་གི་གང་ལྟར་དེ་འདྲ་གི་ད་རྩ་ཁྲིམས་ནང་ལ་བཀོད་བཞག་པ་ཆགས་ནས་ད་དེའི་རྙོག་གླེང་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། དེ་དང་མཉམ་དུ་ད་རེས་ཌོ་ནལ་ཊམ་ཕ་སྲིད་གཞུང་གིས་ཨི་རན་གྱི་ཐོག་ལ་མུ་མཐུད་ནས་དམག་རྒྱབ་བསྡད་ཀྱི་དབང་ཆ་ཤོད་བསྡད་ཀྱི་དེ་འདྲ་ཡིན་ན་གཙོ་བོ་དེ་ཨི་རན་གྱིས་ད་ཨ་མི་རི་ཀ་གི་ཐོག་ལ་ཨ་ནི་ཅིག་ཧ་ལས་པ་གི་ཉེན་ཁ་ཆེན་པོ་བཟོ་ངེས་པ་ཟེར་གྱི་ཡོད་རེད། ད་བཟོ་སྲིད་པ་ལབ་ཡོད་རེད། ངེས་པ་ ད་དེ་དུས་ཚོད་གང་ཡིན་མ་གཏོགས་པའི་གི་ཨ་ནི་ཀྱི་ཨ་མི་རི་ཀ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཡིན་པ་ཉེན་ཁ་བཟོ་རྒྱུ་ཡིན་པ་དེ་ད་ཐེ་ཚོམ་མེད་པ་ཅིག་དེ་འདྲ་ཅིག་ཡིན་དུས་དེ་འགོག་སྲུང་གི་ཆེད་དུ་ཨ་ནི་དམག་དེ་ད་རྒྱག་པ་ཕར་དྲག་རྒོལ་བྱེད་པ་ཟེར་དགོས་པ་གང་ལྟར་དེ་འདྲ་ཅིག་ཁུར་ཡོང་ནས་ཁོ་རང་ཚོ་གི་ད་རྒྱབ་ལྗོངས་ལས་རྒྱུ་མཚན་དེ་བཀོད་ནས་ཨ་ནི་འདི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཌོ་ནལ་ཊམ་ཕ་གི་དབང་ཆ་དེ་ཨ་ནི་ཀྱི་ཁྲིམས་དང་མཐུན་ལུགས་བཤད་པའི་གི་གང་ལྟར་དེ་འདྲ་གི་རྩོད་རྙོག་ཆེན་པོ་ཅིག་འགྲོ་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེ་འདྲ་ཡིན་ན་ཧ་ཅང་གི་ད་ལྟ་ཨ་མི་རི་ཀ་གྲོས་ཚོགས་ནང་ལོགས་ལ་ཡིན་ན་འགལ་ཟླ་ཆེན་པོ་ཅིག་ཆགས་ནས་རྙོག་གླེང་ཆེན་པོ་ཅིག་རྩོད་གཞི་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་དགོས་པ་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད་ཤག་དེ་དང་མཉམ་དུ་བཤད་རྒྱུ་བྱེད་མཁན་དེ་འདྲ་མང་པོ་ཅིག་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན་མང་པོ་ཅིག་གིས་ཡིན་ན་ཨ་ནི་ད་རེས་ཀྱི་གྲོས་ཚོགས་ནང་ལོགས་ལ་འོས་འཕེན་རྒྱུ་འདིའི་གི་ཐོག་ནས་ཁོ་ལ་རྒྱབ་སྐྱོར་བྱེད་རྒྱུ་དང་ད་ལྟ་ཁོ་གི་དམག་འཁྲུག་དང་འབྲེལ་བའི་གི་དབང་ཆ་ཤོད་རྒྱུ་འདི་གི་ཐོག་ནས་ལྟ་བ་ཡིན་ན་རང་བཞིན་གི་ད་ལྟ་ཨ་མི་རི་ཀ་གི་རྩ་ཁྲིམས་གི་ད་ཁོ་ཆི་ཟེར་གི་རེད་ཁོ་ཞིབ་འཇུག་ཡང་ན་དེ་ལ་སྟངས་འཛིན་བྱེད་རྒྱུ་གི་བརྒྱུད་རིམ་ཅིག་ཡོད་རེད་བ། དེ་ཡོངས་སུ་དགའ་ཟེར་ན་མི་འདུག་དེ་ལ་ཡ་མེད་གཏོང་ཚུལ་ལ་ཨ་ནི་ཀྱི་བསམ་ཚུལ་ཤུགས་ཆེན་པོ་སླེབས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྒྱལ་ཤོག་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་རྒྱུ་དང་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན་དུས་ཆེ།